ད་དེ་རིང་སྤྱིར་བཀའ་བློན་འདེམས་ཐོན་དང་འབྲེལ་བ་ཡོད་པའི་ཐོག་ནས་གྲོས་ཚོགས་ནང་ལོགས་ལ་ཅིག་དཔལ་ལྡན་སྲིད་སྐྱོང་མཆོག་གིས་ངའི་མིང་དེ་འདུག་སེ་མར་བཏོན་གནང་པ་རེད། འདི་ནང་བཞིན་གྲོས་ཚོགས་འགྲོ་སྟངས་འགྲོ་ལུགས་གཞིར་བཟུང་གི་དགག་པ་སླེབས་པ་རེད། འདི་ནང་བཞིན་རྒྱབ་སྐྱོར་དགོངས་དག་ད་འོས་བསྡུ་བྱས་གང་ལྟར་མང་མོས་ཀྱི་རྒྱབ་སྐྱོར་མ་ཐོབ་པ་འདི་ལ་ད་ཅིག་ཚོར་བ་ལ་ནས། ད་གཙོ་བོ་ཁོ་འགྲོ་སྟངས་འགྲོ་ལུགས་ཅིག་རེད་བསམ་གྱི་འདུག་ང་ཚོ་མང་གཙོ་གི་སྒྲིག་འཛུགས་ཅིག་རེད། མང་གཙོ་ནང་ལོགས་ལ་གྲོས་ཚོགས་འཐུས་མི་ཚོ་ལ་འགན་ཅིག་ཡོད་རེད། སྐུ་དབང་ཅིག་ཡོད་རེད། བྱས་ཙང་འདི་ཅིག་བེད་སྤྱོད་བཏང་པ་གི་རྣམ་འགྱུར་ཅིག་མཐོང་གི་འདུག་གཙོ་བོ་ཅིག་དཔལ་ལྡན་སྲིད་སྐྱོང་མཆོག་ནས་ངའི་མིང་འདི་ད་ད་རིང་ཐེངས་གཉིས་པ་གྲོས་ཚོགས་གསོལ་ལྕོག་ཐོག་ལ་ཅིག་བཏོན་གནང་པ་འདི་ཡང་ང་རང་ལ་ཅིག་དགའ་བསུ་བྱུང་ཡ་དང་གཟི་བརྗིད་ཅིག་རེད་བསམ་གྱི་འདུག་ད་ཡིན་པ་ཡིན་ནའི་འདི་ལ་ཅིག་ང་ཚོ་རེ་བ་བརྒྱབ་པ་ནང་བཞིན་གྱི་མང་མོས་ཀྱི་རྒྱབ་སྐྱོར་དེ་ཐོབ་ཡོད་མ་རེད། ད་འདི་གྲོས་ཚོགས་འཐུས་མི་སྒེར་སོ་སོའི་ངོས་ནས་ཅིག་འགན་འཁྱེར་བ་ཅིག་དང་ཁོ་རང་ཚོ་གི་སྐུ་དབང་ག་རེ་ཡོད་པ་དེ་བེད་སྤྱོད་བཏང་བ་ཅིག་ལ་ངས་ངོས་འཛིན་གྱི་ཡོད་ལ། ད་རིང་ལ་ད་ལྟ་གོང་དུ་དགག་པ་རྒྱག་མཁན་སྐོར་ལ་གསུངས་གནང་དུས། རྩ་བའི་ད་རིང་འོས་བསྡུ་སྐབས་ལ་ཡ་ཨ་ནི་གསང་བའི་འོས་མ་བླུགས་གོང་ལ་ཡ་དགག་པ་རྒྱག་མཁན་གཉིས་བྱུང་བ་རེད། དགག་པ་རྒྱག་མཁན་རྒྱུ་མཚན་འདི་ལ་གཟིགས་བྱས་ཡང་ཅིག་འོས་མ་ཐོབ་པར་ངོས་འཛིན་གནང་གི་ཡོད་ན། འདི་ངས་ངོས་འཛིན་གྱི་མེད། གང་ཡིན་ཟེར་ན། གལ་སྲིད་འོས་ཐོབ་ཡ་ཡིན་པ་ཡིན་ན་ཁོ་དགག་པ་ཡོད་རུང་མེད་རུང་ཁོ་འོས་ཐོབ་ཡ་གི་གནས་སྟངས་ཅིག་ཆགས་ཀྱི་རེད། སོང་ཙང་འོས་ཉུང་ཉུང་ཞེ་པོ་ཅིག་རེད། འོས་གྲོས་ཚོགས་འཐུས་མི་43ནས་འོས་14ལབ་དུས་དཔེ་མ་སྲིད་ཉུང་ཉུང་རེད་བ། སོང་ཙང་དགག་པ་བྱུང་བའི་རྐྱེན་གྱིས་ཡིན་པ་ཅིག་རྩ་བ་ཉིད་ནས་མ་རེད། གང་ཡིན་ཟེར་ན་གྲོས་ཚོགས་འཐུས་མི་27གྱིས་མ་འོས་པ་རེད་ཤག་གསུངས་དུས་ཁོ་དགག་པ་བྱུང་རུང་མ་བྱུང་རུང་ཁོ་རང་ཚོ་ཐུགས་ཐག་སྔོན་ནས་ཆོད་པ་དེ་གསལ་པོ་ཞེ་པོ་ཞིག་རེད་བསམ་གྱི་འདུག་བྱས་ཙང་དགག་པ་འདིའི་རྐྱེན་གྱིས་འོས་མ་རག་པ་དེ་ངས་ངོས་འཛིན་རྒྱུན་དུ་ཞུ་ཐུབ་ས་མ་རེད། མ་འོངས་པ་ད་དུང་ལ་ག་རེ་གནང་འཆར་ཡོད་ན། རེད། ད་གཙོ་བོ་ཅིག་བཀའ་བློན་ཡིན་པ་ཡིན་ནའི་རེད། སྤྱི་འཐུས་ཡིན་པ་ཡིན་ནའི་རེད། བོད་མི་དཀྱུས་མ་ཅིག་ཡིན་པ་ཡིན་ནའི་རེད། ང་ཚོ་ཆབ་སྲིད་ཀྱི་འཐབ་རྩོད་དུས་ཚོད་ཛ་དྲག་ཉག་ཕྲ་པོ་ཅིག་ལ་ཡོད་དུས་ང་ཚོ་ཚང་མ་ཅིག་གཙོ་བོ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཞབས་འདེགས་སྒྲུབ་ཐུབ་ཡ། བོད་ནང་བོད་མི་ཚོ་གི་མངོན་འདོད་སྒྲུབ་ཐུབ་ཡ། བོད་མི་སྒྲིག་འཛུགས་ལ་ཅིག་ཞབས་ཕྱི་ཞུ་ཐུབ་ཡ་འདི་ང་ཚོ་བོད་མི་སྤྱི་བོ་གནམ་བསྟན་གྱི་ལས་འགན་ཞིག་རེད་བསམ་གྱི་འདུག་བྱས་ཙང་ང་བོད་པ་ཅིག་ཡིན་པའི་ཆ་ནས་འདིའི་ལས་འགན་དང་འདིའི་གི་དམ་བཅའ་འདི་ཚོ་བརྟན་པོ་ཞེ་པོ་ཅིག་བསྡད་ཀྱི་རེད། གཙོ་བོ་བཀའ་བློན་བྱེད་ཡ་དང་སྤྱི་འཐུས་བྱེད་ཡ་ལབ་ཡ་འདི་ངའི་མི་ཚེ་མདུན་ལམ་ཅིག་དང་འཚོ་རྟེན་ཅིག་གང་མ་རེད། ཀ་རི་ཡར་གང་མ་རེད། འདི་ངའི་མི་ཚེ་ཧྲིལ་པོ་བྱེད་ཡ་གི་ཆོད་སེམས་བརྟན་པོ་ཡོད་པའི་གི་ལས་འགན་ཅིག་ཡིན་དུས་ང་ག་པར་ཡོད་པ་ཡིན་ནའི་རེད། གནས་སྟངས་ག་འདྲས། གནས་རིམ་ག་འདྲས། གནས་བབ་ག་འདྲས་ལ་ཡོད་པ་ཡིན་ནའི་འདི་ངས་མུ་མཐུད་ནས་དམ་བཅའ་བརྟན་པོའི་ཐོག་ནས་མུ་མཐུད་ནས་ཞབས་འདེགས་སྒྲུབ་བསྡད་ཀྱི་རེད།